བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་15་རེས་གཟའ་ཕུར་བུ་ཉིན་གྱི་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་། དགེ་བཤེས་རྔ་བ་གངས་རི་ལགས་རྣམ་གཉིས་ཀྱིས་སྐབས་16་པའི་སྤྱི་འཐུས་ལས་འཁུར་གྱི་དམ་འབུལ་ཞུས་པའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་དྲ་ཐོག་བརྒྱུད་ནས་བོད་དོན་ལས་འགུལ་དང་འབྲེལ་བའི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་གཏན་འཁེལ་བའི་སྐོར། བོད་ཀྱི་བུད་མེད་ཁེ་ལས་པ་དང་སུད་ཚོང་བའི་སྐོར་ལ་དཔྱད་ཞིབ་སྙན་ཐོ་འདོན་སྤེལ་གནང་བའི་སྐོར། ཆོས་རིག་ལས་ཁུངས་ནས་ཟླ་དྲུག་ཟབ་ཁྲིད་ཐེངས་8་པའི་སློབ་བསྡུ་གསལ་བསྒྲགས་གནང་བའི་སྐོར། འདི་ག་བོད་ཀྱི་བརྙན་འཕྲིན་ནས་གློག་བརྙན་དྲག་འདེམས་ལྔ་ལ་མ་དངུལ་འབུམ་2་རེ་གནང་རྒྱུའི་གསལ་བསྒྲགས་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་4་པའི་ཚེས་པ་14་ཉིན་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་དགེ་བཤེས་རྔ་བ་གངས་རི་ལགས་རྣམ་གཉིས་ཀྱིས་སྐབས་16་པའི་སྤྱི་འཐུས་ལས་འཁུར་གྱི་དམ་འབུལ་ཞུས་གནང་ཡོད་པ་རེད། དེ་ཡང་བོད་མི་མང་དབུས་གཙང་སྤྱི་འཐུས་དང་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། བོད་མི་མང་མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་ནས་སྐབས་16་པའི་སྤྱི་འཐུས་ནས་རྩ་དགོངས་ཞུས་རྗེས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57་པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཞེས་པའི་ནང་གསེས་གཉིས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་2016་ལོའི་བོད་མི་མང་སྤྱི་འཐུས་སྐབས་16་པའི་དབུས་གཙང་སྤྱི་འཐུས་དངོས་གཞི་འོས་བསྡུ་སྐབས་ཀྱི་སྒུག་ཐོ་བང་རིམ་དང་པོ་རྣམ་རྒྱལ་ཁྱུ་གསར་ལགས་དང་། མདོ་སྨད་སྤྱི་འཐུས་དངོས་གཞིའི་འོས་བསྡུ་སྐབས་ཀྱི་སྒུག་ཐོའི་བང་རིམ་དང་པོ་དགེ་བཤེས་རྔ་བ་གངས་རི་ལགས་རྣམ་གཉིས་ནས་ཚོགས་དྲུང་ལས་ཁུངས་སུ་ལས་འཁུར་དམ་འབུལ་ཞུ་སྒོ་འབྲེལ་གཏུག་དགོས་པའི་བརྡ་ཐོ་བཏང་བ་བཞིན། ཁ་སང་4་པའི་14་རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཚོགས་ཁང་དུ་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གི་མདུན་དུ། རྣམ་རྒྱལ་ཁྱུ་གསར་ལགས་དང་དགེ་བཤེས་རྔ་བ་གངས་རི་ལགས་རྣམ་གཉིས་ནས་སྤྱི་འཐུས་ལས་འཁུར་དམ་འབུལ་ཞུས་གནང་ཡོད་པ་རེད། སྤྱི་འཐུས་ཀྱི་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རྗེས་ཤུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་གྱི་སྒོ་ནས་རང་ནུས་གང་ལྕོགས་ཀྱིས་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་ཡིན། ཡང་ཁ་སང་ཕྱི་ཟླ་4་པའི་ཚེས་པ་14་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་གསར་པ་ཀརྨ་སེང་གེ་ལགས་ཀྱིས་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱི་ས་གནས་ལས་འཁུར་རྩིས་བཞེས་ཡོངས་སུ་གྲུབ་པ་དང་བསྟུན། དེ་ཉིན་དོན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་། ས་གནས་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་ཐོག་ལ་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་འདུག་དོན་གཅོད་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ། བཀའ་ཟུར་ཇོ་བོ་དཔལ་འབྱོར་ཚེ་རིང་ལགས་ཕེབས་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དྲ་ཐོག་བརྒྱུད་དོན་གཅོད་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལ་གཟིགས་ཞིབ་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་དོན་གཅོད་གསར་པ་ཀརྨ་སེང་གེ་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་ཟུར་པ་ཡིན་པ་དང་། ད་ལྟ་ཨོ་སི་ཀྲི་ལི་ཡ་དོན་གཅོད་ཟུར་པ་ཆགས་པའི་ལྷག་པ་མཚོ་སྒོ་ལགས་ནི་ཆོས་རིག་དྲུང་ཆེ་གསར་པར་བསྐོ་གཞག་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་19་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་ཡན་ལག་ལས་ཁུངས་དང་། ཡོ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་མཉམ་རུབ་ཐོག་ནས། བོད་དོན་ལས་འགུལ་དང་འབྲེལ་བའི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་གཏན་འཁེལ་འདུག་ཡོ་རོབ་ཁུལ་དུ་མུ་མཐུད་ནས་ནད་ཡམས་རྐྱེན་པས་སྒོ་རྒྱ་བསྡམས་ཡོད་པར་བརྟེན། ལས་འགུལ་དེ་བཞིན་དྲ་ཐོག་ལམ་ནས་མ་གནང་ཀ་མེད་ཆགས་ཡོད་པ་རེད་འདུག་ཉིན་གཅིག་གང་པོར་ཚོགས་གཏན་འཁེལ་བའི་དྲ་ཐོག་ལས་རིམ་དེའི་ཐོག་ཡོ་རོབ་ཁུལ་གྱི་རྒྱལ་ཁབ་ཁག་དྲུག་པོ་ལན་དང་ཧྥ་རན་སི། སྦེལ་ཇམ། སུད་སི། ཨ་ཡར་ལན། ནེ་དར་ལན་བཅས་ནས་བོད་མི་གཞོན་སྐྱེས་རེ་མཉམ་ཞུགས་གནང་རྒྱུ་རེད་འདུག་ཚོགས་འདུ་གཙོ་སྐྱོང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་སྲིད་བྱུས་ངེས་སྟོན་པ་སྐུ་ཞབས་ཝིན་སེན་མེ་ཊན་ལགས་ཀྱིས་གནང་རྒྱུ་དང་། ཚོགས་འདུའི་ཐོག་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྦྱོང་བརྡར་རིགས་གཅིག་དང་ངོ་སྤྲོད་གཏམ་བཤད་སོགས་གནང་རྒྱུ་དང་། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྲིད་བྱུས་སྐོར་དང་སྦྲ་སེལ་སྐུ་ཚབ་དོན་ཁང་གི་ཕྱག་ལས་གནང་ཕྱོགས། དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ཀྱི་ཐད་ལ་ངོ་སྤྲོད་གནང་རྒྱུ་རེད་འདུག་ལྷག་པར་དུ་ཚོགས་འདུའི་ཉིན་ཕྱེད་ཆ་ཚང་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལ་སི་པེག་ས་མཆོག་གཙོ་བོར་གྱུར་པའི་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པའི་ཐོག་ནས་བོད་དོན་དང་འབྲེལ་ནས་བཀའ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་ཚོགས་འདུའི་མཇུག་བསྡོམས་གཏམ་བཤད་གནང་མཁན་ནི་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་པེག་ས་མཆོག་དང་། སྦྲ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ཡིན་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ བོད་ཀྱི་བུད་མེད་ཁེ་ལས་པ་དང་ལྷག་པར་དུ་ན་ནིང་དགུན་དུས་སུད་ཚོང་ནང་མཉམ་ཞུགས་གནང་མཁན་བུད་མེད་ཁག་ཅིག་གི་ཐོག་ལ་དཔྱད་ཞིབ་གནང་བའི་སྙན་ཐོ་ཞིག་འདོན་སྤེལ་གནང་འདུག། དེ་ཡང་བོད་ཀྱི་བུད་མེད་ཀྱི་དཔལ་འབྱོར་ཁྱབ་ཁོངས་སུ་བཟུང་བའི་གོ་གནས་གལ་ཆེན་ལ་དམིགས་ཏེ། ད་ལན་གྱི་ཉམས་ཞིབ་འདི་ཡིས་དཔལ་འབྱོར་གནས་བབ་ཀྱི་ཁྲོད་ལ་བུད་མེད་ཀྱི་ནུས་པ་ཇི་ལྟར་ཐོན་ཚུལ་ལ་དཔྱད་བསྡུར་བྱས་ཏེ། ཁྲོམ་ར་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཚུལ་དང་། ཁྲོམ་ར་དེ་དག་གིས་བུད་མེད་ཚོའི་འཚོ་བར་ཤུགས་རྐྱེན་ཇི་ལྟར་ཐེབས་ཚུལ་ལ་དམིགས་འཛུགས་བྱས་ཡོད་པ་རེད། བོད་ཀྱི་བུད་མེད་ཀྱིས་བཟུང་བའི་དམིགས་བསལ་དཔལ་འབྱོར་ཁྱབ་ཁོངས་ཐོག་ལ་ཉམས་ཞིབ་བྱས་པའི་ལས་འཆར་འདི་ཡིས། བུད་མེད་ཀྱི་བདེ་འཇགས་དང་འགོ་ཁྲིད་ཁྲོད་ལ་ཕོ་མོའི་དབྱེ་བའི་གནད་དོན་སྐོར་ལ་ཤེས་རྟོགས་ཐུབ་ཐབས་གནང་བ་ཞིག་རེད་འདུག། སྙན་ཐོའི་མཇུག་བསྡོམས་ནང་ཁེ་ལས་པའི་ལས་རིགས་ཁྲོད་ལ་བུད་མེད་ལ་གོ་སྐབས་རྒྱ་ཆེ་རུ་ཇི་ལྟར་གཏོང་དགོས་མིན་སོགས་ཀྱི་ཐོག་ལ་དགོངས་ཚུལ་ཁག་ཅིག་འཁོད་ཡོད་པ་རེད་འདུག། ཉམས་ཞིབ་སྙན་ཐོ་འདི་བཞིན་ཨ་རིའི་རྒྱ་གར་ཐེབས་རྩ་ཁང་གི་མཐུན་འགྱུར་འོག་ལ་ཚ་གོང་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་སྣེ་ཁྲིད་དེ་ཉམས་ཞིབ་གནང་བ་ཞིག་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། ཕྱི་ལོ་2014ནས་བཟུང་སྟེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། ཧུན་སུར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་ཐོག་མཐོ་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་ཟླ་བ་6གི་རིང་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་གནང་བཞིན་ཡོད་པ་ལྟར། ད་རིང་ཆོས་རིག་ལས་ཁུངས་ནས་ཟླ་དྲུག་ཟབ་ཁྲིད་ཐེངས་བརྒྱད་པའི་སློབ་དུས་གསལ་བསྒྲགས་གནང་འདུག། ཟབ་ཁྲིད་དུས་ཡུན་ནི་ཕྱི་ཟླ་7པའི་ཚེས་པ་1ནས་ཕྱི་ཟླ་12ཀྱི་ཚེས་པ་31བར་དུ་གནང་རྒྱུ་དང་། ཟབ་ཁྲིད་དེའི་འཛུལ་ཞུགས་བྱེད་པར་དགོས་ངེས་ཆ་རྐྱེན་གཙོ་བོ་མཐོ་རིམ་སློབ་མཐར་སོན་པའི་ལག་འཁྱེར་དང་། དང་བླངས་དཔྱ་དངུལ་ལོ་འདིའི་ཕྱི་ཟླ་3པའི་ཚེས་པ་31བར་དུ་གཙང་འབུལ་ཟིན་པ་དགོས་རྒྱུ། ད་ག་ནང་བཞིན་དོ་བདག་གི་ཆད་པ་གཉིས་བཅས་དགོས་ཀྱི་ཡོད་པ་རེད། ཆ་རྐྱེན་ཚང་རིགས་སློབ་མ་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ནས་འགེངས་ཤོག་ཕབ་ལེན་གྱིས་ཞིབ་བཀང་གནང་གྲུབ་རྗེས། 2021ལོའི་ཕྱི་ཟླ་6པའི་ཚེས་པ་15འགྱངས་མེད་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་མཚན་ཐོག་ལ་འབུལ་ཟིན་པ་དགོས་ཀྱི་འདུག། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པ་ནས་བཙན་བྱོལ་ནང་གི་བོད་མིའི་གློག་བརྙན་བཟོ་ལས་པ་ཚོའི་སྒྱུ་རྩལ་གོང་འཕེལ་གཏོང་ཆེད་དུ་དམིགས་ཏེ། སྐར་མ་25ནས་30བར་གྱི་དངོས་བྱུང་གློག་བརྙན་ཡང་ན་དམིགས་བསལ་བརྗོད་གཞི་གང་རུང་ཐོག་གློག་བརྙན་བཟོ་ཆེད་དུ་མ་དངུལ་ཧིན་སྒོར་200,000རེ་གནང་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་རེད། འདི་ལོའི་གློག་བརྙན་གྱི་བརྗོད་གཞི་དེ་བོད་མི་རྣམས་ནས་བཙན་བྱོལ་དུ་འབྱོར་བའི་ལོ་རྒྱུས་ཀྱི་མྱོང་བ་ཕྱིར་དྲན་ཞེས་པ་གཏན་འབེབས་གནང་ཡོད་པ་དང་། འདེམས་ཐོན་བྱུང་བའི་གློག་བརྙན་ལྔ་ལ་ཧིན་སྒོར་200,000རེ་གནང་རྒྱུ་ཡིན་པ་རེད། ལས་གཞི་འདིའི་ཆེད་དུ་མ་དངུལ་ཞུ་འདོད་ཡོད་རིགས་ནས། 2021ལོའི་ཕྱི་ཟླ་5པའི་ཚེས་པ་30འགྱངས་མེད་འདི་ག་བོད་ཀྱི་བརྙན་འཕྲིན་ཚན་པར་མིང་ཐོ་དེབ་འགོད་དང་སྦྲགས། གློག་བརྙན་གྱི་ནང་དོན་ཚིག་འབྲུ་100ལས་མི་ཉུང་བའི་རྩོམ་ཞིག་འབུལ་དགོས་ཀྱི་ཡོད། ལས་གཞི་འདིའི་སྐོར་ལ་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུངས་གསལ། ལགས་སོ། ད་ང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཡིན་ཙང་ཨ་ནི་ངས་མི་མང་ལ་ཨ་ནི་གསལ་བསྒྲགས་དང་འབོད་སྐུལ་ཞུ་ཡ་གཅིག་ལ། ད་ལན་ད་ང་ཚོ་བོད་ཀྱི་བརྙན་འཕྲིན་འདི་སྐད་ཁག་11་12ནང་ལ་ཡོད་རེད། འདི་ག་སོ་ཕྱི་རྒྱལ་ཡོད་ཀྱི་བོད་མི་ཚོ་གི་གང་མང་གཟིགས་རོགས་གནང་། སོ་སོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཤེར་ཟེར་གྱི་རེད་བ། ཕར་གང་མང་མང་བཀྲམ་རོགས་གནང་། ཕྱི་རྒྱལ་རོགས་པ་ཁག་ལ་ཨ་ནི་འདི་གོ་རྟོགས་སྤེལ་དགོས་ཡ་འདི་གལ་ཆེན་པོ་རེད་ཤག། ད་ག་ནང་བཞིན་འདི་ནང་ལ་ཆ་ཤས་ལེན་ཡ་ཅིག་ཡོད་རེད་བ། ད་ཁོ་གང་མང་མང་ལེན་རོགས་གནང་ཞེས་ཞུ་ཡ་གཅིག་དང་། དེ་ནས་ད་ལས་ད་ང་ཚོ་དྲིལ་བསྒྲགས་ལས་ཁུངས་ནས་ད་གློག་བརྙན་བཟོ་ཡ་ལོ་ལྟར་རེ་བཞིན་ང་ཚོ་གློག་བརྙན་ལྔ་བཟོ་ཡ། གློག་བརྙན་རིང་ག་དེ་རེད། ད་དེ་འབུམ་གཉིས་གཉིས་གཉིས་བྱས་པའི་ལྔ་ཕུལ་དགོས་པ་རེད། ད་ལས་ཡིན་ནའི་ཡང་གློག་བརྙན་བཟོ་མཁན་དེ་འདྲ་ཡོད་པ་ཡིན་ན་འབུམ་གཉིས་གཉིས་གཉིས་བྱས་པའི་ལྔ་ཐམ་པ་ཕུལ་ཡ་ཡོད། འདི་ལ་ཨ་ནི་ཡང་གློག་བརྙན་བཟོ་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་ཆ་ཤས་ལེན་རོགས་གནང་། ད་ལས་ལོ་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། ད་མི་ཐོག་རྒན་པ་ལ་ད་ག་སོ་དགོས་རེད། བྱས་རྗེས་ཟེར་ནའི་རེད། ད་བོད་ལུང་པ་ཤོར་བྱས། ཨ་ནི་བཙན་བྱོལ་ལ་འབྱོར་བྱས། ད་མི་ཐོག་རྒན་པ་གི་མྱོང་ཚོར་ཉམས་མྱོང་འདི་གས། ད་དཔེར་ན་ཆ་བཞག་ན་དགོན་སྡེ་ཁག་ཡིན་པ་ན་སྦག་སར་གྱི་རྒན་རྣམ་པ་ཚོ་གི་མྱོང་ཚོར་བྱས། ཨ་ནི་ལོ་65ཡར་འདབས་ཀྱི་མི་སུ་འདྲ་ཅིག་ཡོད་པ་ཡིན་ན་ཡང་སོ་སོ་ལ་ཨ་ནི་མྱོང་ཚོར་མ་འདྲ་ག་རེ་ཡོད་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད་མ་རེད་གང་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ད་བོད་ཐོག་མར་ཕེབས་ཡོང་དུས་ཁག་ལ་ཨ་ནི་བྱང་ཤར་ནས་ག་ནས་ཕེབས་ཡིན་པ། རེ་བ་ག་འདྲས་བསྐྱོན་ཡིན་པ། བོད་ཀྱི་གནས་སྟངས་ག་འདྲས་ཡོད། ད་འདི་གའི་སྒང་ལ་ཨ་ནི་གློག་བརྙན་བཟོ་ཡ་ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག། གང་ཟེར་ན་མི་ཐོག་རྒན་པ་ད་ལོ་རེ་རེ་ང་ཚོ་ད་འདས་གྲོངས་སུ་ཕེབས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཡོད་བཞག་པ་འདི་གའི་གི་ཁ་ཚོ་རེད། དགོངས་ཚུལ་དང་ཨ་ནི་མྱོང་ཚོར་འདི་གའི་བདག་ཉར་བྱས་གལ་ཆེན་པོ་ཡིན་ཙང་། ཨ་ནི་གློག་བརྙན་གང་མང་མང་བཟོ་དགོས་ཀྱི་འདུག། འདི་སོང་ཙང་ད་ལས་བོད་ཀྱི་བརྙན་འཕྲིན་གྱི་གློག་བརྙན་གྱི་ལས་འཆར་འདི་ནང་ཆ་ཤས་གང་མང་མང་ལེན་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱིར་འདི་ག་བོད་ཀྱི་བརྙན་འཕྲིན་ནས་རང་རེའི་བོད་མིའི་གློག་བརྙན་བཟོ་མཁན་རྣམས་ཀྱི་སྒྱུ་རྩལ་གོང་འཕེལ་གཏོང་ཆེད་དང་། ཁོང་རྣམ་པར་མཐུན་འགྱུར་ཞུ་ཆེད་དུ་གློག་བརྙན་བཟོ་ཆེད་དུ་མ་དངུལ་གནང་རྒྱུའི་ལས་གཞི་འདི་བཞིན་ 2017་ལོ་ལ་ཐོག་མར་འགོ་འཛུགས་ཞུས་ནས། འདི་ལོ་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་དེ་ག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་ཚིགས་གང་རུང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོ་ཐུགས་ཅག་གནང་རོགས་གནང་།